དེ་ནས་ཁྱེད་ཚོ་དཀྲུག་ཤིང་རྒྱག་དུས་གོ་ར་ད། དཀྲུག་ཤིང་གཙོ་བོ་100%ཐམ་པ་བཏོན་ནས་འདི་ནས་གྲོས་ཚོགས་ར་བ་འདི་ནང་རྒྱག་ཁྱད་པར་དུ་དཔལ་ལྡན་སྲིད་སྐྱོང་འདི་ནས་རྐྱང་རྐྱང་བྱས་ནས་སྤྱི་ཚོགས་མགོ་སྐོར་གཏོང་། དཔེར་ན། ལས་རིམ་རྣམ་གཞག་ཆགས་མ་སོང་། བཀུར་འོས་སྤྱི་འཐུས་མཆོག་མར་བཞུགས་རོགས་གནང་། མང་པོ་ཡོང་བསྡད་ཀྱི་ཡོད་རེད། གླེང་སློང་མང་པོ་འདུག་གཙང་མ་ག་ནས་བཟོ་དགོས་ཟེར་ན་གྲངས་ཀ་གི་ཐོག་ནས་གཙང་མ་བཟོ་དགོས་ཀྱི་ཡོད་རེད། དེ་གཙང་མ་བཟོས་པ་ཡིན་ན་ད་བཟོས་ཉེས་བྱས་ཟེར་འདིའི་རྒྱབ་ལོགས་ལ་ཀུན་སློང་ལ་དོགས་པ་བསླངས་ཡོང་བ་ཡིན་ན་གཞུང་མང་འཛིན་སྐྱོང་ལས་ག་འདྲ་བྱེད་དགོས་རེད། ཨ་ནི་ཚུར་ཐ་སྙད་བེད་སྤྱོད་བཏང་ཡ་དེ་མགོ་སྐོར་བཏང་གི་འདུག་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ཕར་ཐུག་གཅིག་ཞུ་ས་ཡོད་མ་རེད། ལམ་སང་ལས་རིམ་རྣམ་གཞག་བཏོན་ཡོང་གི་རེད། ལས་རིམ་རྣམ་གཞག་གི་ངོ་བོ་ཁོ་རང་འགྱུར་བ་ཕྱིན་ཚར་རེད། གྲོས་ཚོགས་འདིའི་ནང་ལོགས་ལ། ཁྲིམས་དང་སྒྲིག་གཞི་ག་བ་ཟེར་གྱི་ཡོད་མེད་ནི་ངས་ཧ་མ་གོ། ད་འདི་ང་ཚོའི་བསམ་ཚུལ་རེད། འདི། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞི་རྩའི་ཆ་ནས་འཆར་གཞི་ལད་མོ་དགོས་ཡ་ན་འབད་བརྩོན་བྱས། དེ་ནས་དཔལ་འབྱོར་བཀའ་བློན་གྱི་བཀའ་ལན་དང་འཁྲིལ་བའི་ཐོག་ནས་རྩིས་ཞུ་འདོད་བྱུང་། ཐོག་མ་འདི་མ་བཤད་སྔོན་དུ་རྩིས་འགོ་ཞེས་པ་དེ་བོད་མིའི་སྒྲིག་འཛུགས་བྲིས་བཞག་འདུག་ག་རེ་ལ་ཡིན་མི་ཤེས། སྒྲིག་འཛུགས་བྲིས་བཞག་འདུག་ཡི་གེ་དེ་ག་རེ་ཡིན་མི་ཤེས། དེ་འཇོག་གཏོང་གི་ཡིན་མི་འགྲོ། དེ་དང་མཉམ་དུ་ད་ད་རེས་དཔལ་འབྱོར་བཀའ་བློན་གྱིས་ལོ་20སྔོན་གྱི་མ་དངུལ་གྱི་གནས་སྟངས་བསྟན་ཡོད། ལོ་20གི་དངུལ་སྲུང་གི་གནས་སྟངས་བསྟན་ཡོད་ཟེར་གསུངས་སོང་། ཕྱི་ལོ་དངོས་གནས་རེད་ཤག་ཕར་ཅིག་བལྟ་ཡོང་དུས་ལྟ་བདེ་བོ་དེ་བསྟན་བཞག་འདུག་ཡིན་ན་ཚོང་འགྲོས་ཟེར་ཚོང་དེ་འགྲོ་དགོས་པ་རེད། ལོ་20རིང་གསེར་ཁྲི་བྱས་ཡོད་མ་རེད་ད། ངས་བྱས་ཡོད་རེད་ད་ཟེར་དེ་ཚོང་འགྲོས་ཟེར་དེ་འདྲའི་ཚོང་འགྲོས་ཟེར་བ་རེད། དེ་དེ་ལས་ལྷག་པ་ཚོང་འགྲོས་ཟེར་གི་ཡོད་མ་རེད། གཅིག་ནས་མི་གཞན་མི་སྔན་མ་དེ་ཚོ་འདི་འདྲ་འདི་འདྲ་བྱས་མི་འདུག་ད་ད་ངས་འདི་འདྲ་འདི་འདྲ་བྱས་ཡོད་ད་ཟེར་ནས་ཕྱོགས་གཅིག་ནས་འདས་པའི་གི་བཀའ་ཤག་རིམ་བྱོན་ལ་ཚོང་འགྲོས་པ་དང་ད་ལྟའི་གནས་བབ་སོ་སོ་གི་གཟི་བརྗིད་ངང་བ་གཅིག་རེད་དེ། ད་ག་ནང་བཞིན་གྱི་ག་རེ་བྱེད་འདོད་བྱུང་ཞུ་ཟེར་ན་ང་དྲི་བ་ཆེ་ཤོས་དེ། སྤྱིར་བཏང་ཁ་སང་སྔ་མ་ནས་དྲི་བ་དྲི་མི་དགོས་པའི་འབད་བརྩོན་བྱས། ཁྱད་པར་དུ་མར་བལྟ་ཡོང་དུས་བ་ད་ལོ་གི་གནས་སྟངས་ཀྱི་མངོན་པ་དེ་བ་ཡག་པོ་ཕར་འདུག་སོང་བའི་གི་ཚོར་བ་བྱུང་། ཡི་སྐབས་དེ་དུས་དང་པོ་ཅིག་གཏད་ར་གཏོང་ཡོད། ཡིན་ན་དྲི་བ་རྡོག་རྡོག་ག་རེ་དྲི་བ་ཟེར་ན། ད་ལྟའི་བཀའ་ཤག་ཡར་ཕེབས་པའི་སྐབས་ལ་འཛམ་གླིང་སྤྱི་ཡོངས་སྒོ་ནས་ནད་ཡམས་ཆགས་བཞིན་པའི་གི་སྐབས་ཤིག་རེད། དེ་ནང་བཞིན་གྱི་ཨ་རིའི་རོགས་ཚོགས་ཆད་པའི་བཀའ་ཡང་འཁེལ་བསྡད་ཡོད་རེད། དེ་ནས་རོགས་ཚོགས་མང་པོ་ཆད་ཚར་དུས་ད་ལྟའི་གནས་སྟངས་ད་ག་འདྲ་བྱས་ནས་ཡང་ཕར་ཡོད་རེད། དེ་གསལ་བཤད་བྱེད་རོགས་གྱིས་དང་། སྤྱི་ཡོངས་ཁ་ཚོན་ངས་ཅིག་བཤད་ཡིན། སྤྱི་ཡོངས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་མ་རྩ་ཟེར་ན་མི་འདུག་བང་མཛོད་ནང་ལོགས་ཀྱི་སྔ་མའི་གནས་སྟངས་དང་ད་ལྟའི་གནས་སྟངས་ཀྱི་འཕར་ཆག་ག་ཚོད་འགྲོ་ཡོད་རེད། དེ་ཚོ་ཤེས་དགོས་རེད་མ་ཟད་རྩིས་འགོ་རེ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 ་ལ་ཡར་འཕར་མར་ཆག་ཅེས་བཟོ་ཡོང་སྲིད་པ་ཞིག་རེད། ད་ལྟའི་གནས་སྟངས་དེ་དངོས་གནས་ང་ཟེར་ན་ཡར་འཕར་མདོག་མདོག་འདི་ཚོ་རྩིས་ལྟར་དངོས་གནས་ཞིབ་ཕྲ་བ་འཛག་པ་རྩིས་འགོ་རེ་རེ་རེ་འཛིན་ན་བདའ་འདེད་བྱེད་ཡ་ཡོད་ས་རེད་བསམ་སོང་དྲན་གྱི་འདུག་ད། ཕར་ཤུགས་ཤུགས་ཆུང་པོ་ལ་བཏང་དུས་ཡར་རྩིས་དེ་ཡར་འཕར་བསྡད་པའི་བཟོ་འདྲ་བ་ཞིག་བྲིས་བྲིས་བཞག་འདུག་བ། ཡིན་ན་ང་རང་བཞིན་མེད་པའི་དོགས་པ་དེ་རེད། ཡར་ཕེབས་པའི་སྐབས་ལ་ནད་གཡོག་གིས་དེ་ག་ཨ་རིའི་རོགས་ཚོགས་ཡོང་ཆེད་འབྲེལ་བ་མང་པོ་ཆད་ཚར་དུས་ད་ལྟའི་གནས་སྟངས་ག་ནས་ས་ཕར་ཡོང་ན་སོ་སོ་སོ་ཚོར་བ་ཡོད། དེའི་གནས་སྟངས་དེ་ག་ནས་ཆགས་རེད། དེ་ལ་གསལ་བཤད་བྱེད་རོགས་ཅིག་ཞུ་ཡ་ཡིན། ཨ་ནི་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱི་གཅིག་བཀུར་འོས་སྤྱི་འཐུས་གཅིག་ཕྱི་གསལ་ནང་གསལ་གྱི་བཏོན་སོང་། ཡིན་ནའི་ད་ཚོང་འགྲིག་ཟེར་ན་ཚང་འཁྲུག་ཟེར་ན་ངས་དེ་ཚིག་དེ་ཡག་པོ་ཧ་གོ་མ་སོང་། དེ་བྱེད་ཡ་དེ་དམིགས་ཡུལ་གཞན་པ་ཅིག་ཡིན་པ་རྣམ་འགྱུར་ཅིག་ག་དུས་ཡིན་ན་འགྲུབ་བསྡད་ཀྱི་འདུག་ད་གང་ལྟར་གྲོས་ཚོགས་འདིའི་ནང་ལོགས་ལ་བཀའ་ཤག་དེ་གི་ལས་དོན་ག་རེ་ཡག་ག་ཅིག་འགྲུབ་པ་ཡིན་ནའི་འདི་མར་དམའ་འབེབས་བཏང་ཡ་དང་ཆུང་བཏང་ཡ་དང་ནུས་པ་མེད་པ་བཟོ་ཡ་གི་ཐབས་ཤེས་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད་རྣམ་པ་འདི་དེ་རང་བཞིན་གྱིས་མཐོང་བསྡད་ཀྱི་འདུག་ག་རེ་ཟེར་ན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་དེ་ཚོ་གི་དྲི་བ་དྲིས་ཡོང་དུས་སྲིད་སྐྱོང་གི་ད་ལོ་དམིགས་བསལ་གཅིག་ཚོང་འགྲིག་གི་འདུག་བཀའ་རྒྱ་འཕག་ཏག་ཤུགས་ཆེ་ཙམ་བྱས་ཏེ་དྲན་གི་མི་འདུག་ཨ། ང་ཚོ་གི་འདི་ནས་དེ་སྐད་ཆ་བཤད་དུ་ཚོང་འགྲིག་ཟེར་དེ་ལབ་དགོས་རེད། ཚོང་འགྲིག་ཟེར་གྱི་དེ། འོ་ན་ཚོང་འགྲིག་ཟེར་ག་འདྲ་ཞིག་ལ་ངོས་འཛིན་བྱེད་དགོས་རེད། སྔོན་མ་ལོ་25 ལོ་20གི་རིམ་པ་མ་འདྲ་བ་གཉིས་བསྟན་འདུག་ཡིན་ན་ལོ་25ཕྱིར་འགྲིག་བྱེད་མི་འཇོག་བྱས་ཏེ་ཚོང་འགྲིག་དགོས་རེད། ངས་འདི་འདྲ་བྱས་པ་དེ་བསྟན་དགོས་རེད། དེ་ཚོང་འགྲིག་ཟེར་དགོས་རེད། དེ་ཡིན་དུས་དང་པོ་ཕ་ག་གི་ཤེས་བྱ་དང་བསམ་བློ་དེ་ནི་སོ་སོ་ཤེས་ལ་བསམ་བློ་གཏོང་དགོས་རེད། ད་ད་རེས་དྲི་བ་དྲི་འདི་བྱས་ཚོང་འགྲིག་གི་འདུག་ཨ་ཙམ་མ་བཤད་སོང་། ཚོང་མ་འགྲིག་ཟེར་བཤད་སོང་། ད་ད་ལྟ་ཕར་དྲི་བ་དྲངས་དུས་ཡང་བཀའ་ཤག་ལས་སྡེ་གང་ཚ་ལ་ཅིག་ནག་པོ་མཐོང་མདོག་མདོག་སྐད་ཆ་བཏང་དང་སྤྱི་ཚོགས་ལ་འདི་ནས་ཤིན་ཏུ་དཀྲུག་ཤིང་རྒྱག་སྡོད་དགོས་རེད་ད། དཀྲུག་ཤིང་གཙོ་བོ་100%ཐམ་པ་བཏོན་ནས་འདི་ནས་གྲོས་ཚོགས་ར་བའི་འདི་ནང་རྒྱག་ཁྱད་པར་དུ་དཔལ་ལྡན་སྲིད་སྐྱོང་འདི་ནས་རྐྱང་རྐྱང་བྱས་ནས་སྤྱི་ཚོགས་མགོ་སྐོར་གཏོང་། དཔེར་ན། ལས་རིམ་རྣམ་གཞག་ཆགས་མ་སོང་། བཀུར་འོས་སྤྱི་འཐུས་མཆོག་མར་བཞུགས་རོགས་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ཚང་ངས་དེ་སྔོན་ཚིག་བེད་སྤྱོད་གཞན་པ་ཞིག་བཏང་བ་རེད། ད་ལྟ་ཐ་སྙད་གཞན་པ་ཞིག་བེད་སྤྱོད་བཏང་གི་ད་ཁྱད་པར་གང་ཡང་མི་འདུག་ག་རེ་ཡིན་པ་ཡིན་ནའི་དོན་དག་ལ་ཡ། བཀའ་ཤག་སྐབས་16པའི་གི་སྤྱི་ལོ་2022ཀྱི་སྤྱི་ཟླ་3པ་ལ་མ་དངུལ་གནས་བབ་ཀྱི་སྙན་ཐོ་དེ་འཁྱེར་ཡོང་རེད། དེ་དུས་བཀའ་ཤག་གསར་པ་དང་བསྡུར་ཡས་གང་ཡང་ཡོད་མ་རེད། འདས་པའི་ལོ་20ག་ཅིག་འཁྱེར་ཡོང་རེད། དེ་བཀའ་ཤག་གཅིག་གཉིས་གསུམ་བཞི་སྐད་ཆ་མ་རེད། ང་ཚོ་དུས་ཚོད་ཅིག་ཟིན་ནས་ད་ག་ཚོད་བར་དུ་འགྲོ་ཐུབ་ཀྱི་འདུག་ང་ཚོ་གཅིག་དེ་ག་ཅིག་གི་གྲོས་ཚོགས་ལ་ཡ་གསལ་པོ་ཅིག་བཟོ་ཐུབ་ན་ཟེར་ནས། དེ་དུས་བཀའ་ཤག་སྐབས་16པའི་གི་འཇོན་ཐང་དེ་ཡིན་ཟེར་ནས་ག་རེ་སྟོན་ཡ་ཡོད་རེད། 2022ལ། མ་དངུལ་གྱི་གནས་སྟངས་འདི་འདྲ་ཅིག་ཡིན་པ་གྲོས་ཚོགས་འཐུས་མི་གིས་མཁྱེན་དགོས་ཀྱི་འདུག་ཞེས་ནས་བཏོན་པ་རེད། གྲོས་ཚོགས་འདིའི་ནང་ལོགས་ལ་ཡང་དེབ་ཆུང་འདི་ཕྱག་ལ་འཁྱེར་ནས་ད་རིང་བར་དུ་ཡིག་ཆ་འདི་ནང་ལ་འདི་ལས་གལ་ཆེ་བ་རག་མ་མྱོང་ཟེར་ནས་གསུང་མཁན་དེ་འདྲ་བྱུང་བ་རེད། 2022ནས་དམིགས་ཡུལ་ངེས་ཅན་ཟིན་ནས་ཡོང་བསྡད་ཀྱི་ཡོད་རེད་པས། བཀའ་ཤག་གིས་ལས་ཀ་ག་རེ་བྱས་པ་ཡིན་ནའི་དམིགས་ཡུལ་ངེས་ཅན་ཡོད་རེད་པས། སྤྱི་ཚོགས་ནང་ལོགས་ལ་ཟླ་དྲུག་ཕོ་དྲུག་བཏང་ཡག་གི། དེ་མ་རེད་བ། ང་ཚོ་ང་རང་ཚོ་སྤྱི་ཚོགས་རང་གི་འགྲོ་སྟངས་ཀྱི་ཐོག་ནས་དཔལ་འབྱོར་ལམ་ལུགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་གྲོས་ཚོགས་ཀྱིས་འདི་འདྲ་ཅིག་མཁྱེན་པ་ཡིན་ན་སྟངས་འཛིན་བྱེད་ཡ་ལ་ཕན་ས་རེད། མང་ཚོགས་ནང་ལོགས་ལ་ཡིན་ན་གསལ་པོ་ཆགས་ས་རེད་ཟེར་ནས་འདི་བཏོན་ཡོང་པ་རེད། ཨ་ནི་སྐབས་དེ་དུས་ནས་2022ཀྱི་གྲོས་ཚོགས་རང་ལ་ཞུས་པ་ཡིན། སྤྱི་ཟླ་3པའི་གྲོས་ཚོགས་ནང་ལོགས་ལ། ལོ་གཉིས་ནང་ལོགས་ལ་དཔལ་འབྱོར་གནས་བབ་ཀྱི་སྙན་ཐོ་ཕུལ་གྱི་ཡིན་གྲོས་ཚོགས་ལ། དེ་ནང་བཞིན་བྱས་ནས་ཕུལ་བ་རེད་མ་གཏོགས་ཅིག་དེ་བསྡུར་ཡས་ཀྱི་ཆེད་དུ་མ་རེད། ད་ད་རིང་འདི་ནང་ལ་ཡིན་པ་ཡིན་ནའི་ལོ་20གི་འདས་པའི་ལོ་20གི་དངོས་སོང་གནས་སྟངས་འཁྱེར་ཡོང་བ་རེད། དེ་དངོས་སོང་འགྲོ་སོང་བཏང་སྟངས་ཐོག་ནས་ཧ་གོ་གི་རེད་བ། དེ་ངས་ལོ་20གི་སྔོན་ལ་བསྡུར་བ་ཡིན་ན་ཨ་ནི་ང་ཚོ་དེ་དུས་ཙམ་པ་ལ་ཀོ་རོར་50ཙམ་མ་བཏང་གི་ཡོད་མ་རེད། ད་ད་ལྟ་ག་པར་སླེབས་བསྡད་ཡོད་རེད། དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བ། སྤྱི་ཚོགས་ནང་ལོགས་ལ་གླེང་སློང་མང་པོ་ཡོང་བསྡད་ཀྱི་ཡོད་རེད། གླེང་སློང་མང་པོ་དེ་གཙང་མ་ག་ནས་བཟོ་དགོས་རེད་ཟེར་ན་གྲངས་ཀ་གི་ཐོག་ནས་གཙང་མ་བཟོ་དགོས་ཀྱི་ཡོད་རེད། དེ་གཙང་མ་བཟོས་པ་ཡིན་ན་ད་བཟོས་ཉེས་བྱས་ཟེར་དེའི་རྒྱབ་ལོགས་ལ་ཀུན་སློང་ལ་དོགས་པ་བསླངས་ཡོང་བ་ཡིན་ན་གཞུང་མང་འཛིན་སྐྱོང་ལས་ག་འདྲ་བྱེད་དགོས་རེད། ཨ་ནི་ཚུར་ཐ་སྙད་བེད་སྤྱོད་བཏང་ཡ་དེ་མགོ་སྐོར་བཏང་གི་འདུག་ཅེག་བྱེད་ཀྱི་འདུག་བརྙས་བྱེད་ཀྱི་འདུག་ཕར་ཐུག་ཅིག་ཞུ་ས་ཡོད་མ་རེད། ལམ་སང་ལས་རིམ་རྣམ་གཞག་བཏོན་ཡོང་གི་རེད། ལས་རིམ་རྣམ་གཞག་གི་ངོ་བོ་ཁོ་རང་འགྱུར་བ་ཕྱིན་ཚར་རེད་གྲོས་ཚོགས་འདིའི་ནང་ལོགས་ལ། ཁྲིམས་དང་སྒྲིག་གཞི་ག་པར་ཟེར་གྱི་ཡོད་མེད་ནི་ངས་ཧ་མ་གོ། ད་འདི་ང་ཚོའི་བསམ་ཚུལ་རེད། འདི་ཞུས་པ་འདི་ཁོ་གནས་སྟངས་གསལ་པོ་ཡོང་ཡག་གི་ཆེད་དུ་ཞུས་རེད་མ་གཏོགས་ཅིག་གི་ད་འདི་བར་དེ་ལ་ནད་ཡམས་ཆགས་པ་རེད། ཨ་ནི་ཨ་རིའི་རོགས་དངུལ་ཆད་པ་རེད། ད་ག་འདྲས་འཕར་བ་རེད། ད་འདི་འཕར་དགོས་ན་རྩིས་ཁྲ་རེ་རེ་རེ་ལྟ་དགོས་བྱེད་ཀྱི་རེད་བ། ད་ད་རིང་གྲོས་ཚོགས་འདི་ཉི་མ་10ཅིག་ཡང་བསྐྱར་ཚོགས་པ་ཡིན་ནའི་ངས་རྩིས་ཁྲ་རེ་རེ་རེ་མཁྱེན་མ་ཀློག་རེ་རེ་རེ་བྱས་ནས། ད་འདི་ཁང་ཤན་ཤན་པ་རེད། ནད་ཡམས་ཀྱི་སྐབས་ལ་དངུལ་བེད་སྤྱོད་བཏང་མ་ཐུབ་པའི་གནས་སྟངས་ཅིག་བྱུང་ཡོད་རེད། དེ་ཚོ་གྲས་ཀ་དེ་ཡར་བསགས་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་དངུལ་འདི་ག་དེ་རོགས་དངུལ་རག་བཞག་པ་དེ་འགྲོ་སོང་བཏང་ཡག་གི་ཆེད་དུ་སྤྲད་པ་རེད་ཟེར་ནས་ངས་ཞུས་པ་ཡིན། དེ་ཡིན་དུས་འགྲོ་སོང་བཏང་དགོས་ཀྱི་ཡོད་རེད། དེ་ཚོ་གྲས་ཀ་དེ་ལོ་རེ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 ་གྲོས་ཚོགས་དེ་ག་རང་ནང་ལོགས་དཔལ་འབྱོར་བཀའ་བློན་གྱིས་སྔོན་རྩིས་དེབ་མཐུག་པོ་འདི་འདྲ་ཅིག་བཏོན་བྱས་རྩིས་འགོ་རེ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 ་བྱས་ཏེ་མར་སྟོན་གྱི་ཡོད་རེད། ད་འདི་འགྲེལ་བཤད་རྒྱབ་ཤོག་གསུང་བ་ཡིན་ན། དེ་ནི་བཀའ་འགྱུར་བསྟན་འགྱུར་ཚང་མ་ཀློག་པ་ནང་བཞིན་ཆགས་ཀྱི་རེད་བ། ད་འདི་ཕོན་ཆེན་པོ་ཞེ་པོ་ཆགས་རེད་བ། འདི་ཡོངས་རྫོགས་འགྲེལ་བཤད་རྒྱབ་ཤོག་ཟེར་ལབ་པ་ཡིན་ན། འོ་འདི་དེ་འདྲའི་གནས་སྟངས་ཅིག་རེད་ཟེར་ཞུ་ཡ་ཡིན། ལོ་རྟག་པར་བཀའ་འཁྲོལ་ཞུ་གི་ཡོད་རེད། དེ་ནང་ལོགས་ལ་གཟིགས་ཐུབ་པ་ཡིན་ན་ནི་ཆ་ཚང་ཅིག་ཡོད་རེད། ཅིག་གཟིགས་ཐུབ་པ་ཡིན་ན། ཨ་ནི་2025-26ནང་ལོགས་ལ། Tibet Core ནང་ལོགས་ལ་ཡང་ཕྱི་དྲིལ་ལས་ཁུངས་ལ་16བྱུང་བཞག་དེ་ནང་བོད་ཨེ་ཤི་ཡའི་ལས་ཀ་བྱེད་མཁན། TAS ལས་ཀ་བྱེད་མཁན། བོད་འགྲེམས་སྟོན་ཁང་ལས་ཀ་བྱེད་མཁན། Tibet TV, Tibet.net, TPI ཨ་ནི་ཡིག་སྒྱུར་བྱེད་མཁན། ཁྱོན་བསྡོམས་པའི་གི་དང་བླངས་ཞབས་ཞུ་བ་16བྱུང་བཞག་ཤེས་རིག་ལས་ཁུངས་ལ་གཉིས་བྱུང་བཞག་གཅིག་དེ་ད་ལྟ་བསླབ་གཞི་དང་འབྲེལ་བ་ཡོད་པ་དང་། གཅིག་དེ་ག་རེ་ལམ་སྟོན་དང་འབྲེལ་བ་ཡོད་པའི་གི། ཨ་ནི་དཔལ་འབྱོར་ལས་ཁུངས་ལ་དང་བླངས་ཞབས་ཞུ་བ་བཞི་བྱུང་བཞག་དེ་ནང་དཔྱ་ཁྲལ་ལ་གཅིག་དང་ཀམ་པུ་ཊར་སྡེ་ཚན་ནང་གསུམ། ནང་སྲིད་ལས་ཁུངས་ལ་དང་བླངས་ཞབས་ཞུ་བ་དྲུག་བྱུང་བཞག་གཅིག་ལ་དྭགས་ལ་བྱས། དེ་ནས་རྡ་ར་ལ་ཡ་ལས་བྱེད་བཞི། ཨ་ནི་རྡོ་རི་ཟེར་ཡ་དེ་ལ་གཅིག་འཕྲོད་བསྟེན་ལས་ཁུངས་ལ་བརྒྱད་བྱུང་བཞག་མོན་གྷོ་ལ་གསུམ། སྦིར་ལ་གཅིག་འཚོ་བྱེད་སྨན་ཁང་ལ་ཡ་འཚོ་བྱེད་ཁང་གསར་ལ་བཞི། ཨ་ནི་གཞན་པ་དྲུག་བྱས་བྱས་གང་ལྟར་2025-26ལ་ཨ་ནི་དང་བླངས་ཞབས་ཞུ་བ་42བྱུང་བཞག་ཞེས་ཞུ་ཡ་ཡིན། ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། ལས་རིམ་རྣམ་གཞག་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ང་དེ་ལན་སླེབས་མ་སོང་ཞུ་ཡ་ཡིན། ཐོ་རྒྱག་པ་ཞིག་སྲིད་སྐྱོང་གི། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དྲི་བ་འདི། ནད་ཡམས་འདུག་སེ་བྱུང་བ་རེད། རོགས་ཚོགས་ཆད་པ་རེད། ད་དངུལ་འདི་ག་འདྲས་ལྷག་པ་རེད། དེ་ག་བྱས་ནས་ལ་འདི་གསུངས་པ་རེད། དེ་ལན་རྒྱག་དགོས་བྱུང་བ་ཡིན་ན་ཨ་ནི་ཡིག་ཆ་མང་པོ་ཞེ་པོ་ཅིག་སྙན་སྒྲོན་ཞུ་དགོས་བྱེད་ཀྱི་རེད། དེ་ག་དུས་ག་དུས་ལྷག་ཡོད་མེད་ས་2017 18་དེ་བ་ནས་ག་ཚོད་མར་འགྲོ་དགོས་བྱེད་ཀྱི་རེད་བ། དེ་ལམ་སང་ཅིག་ད་ལྟ་འདི་ལ་ཡ་ལན་རྒྱག་ཡ་མི་འདུག་གལ་སྲིད་ཚང་མ་ལན་རྒྱག་དགོས་བྱུང་ན་གྲོས་ཚོགས་ཀྱི་དུས་ཚོད་ག་ལ་གང་འཚམ་ཅིག་གནང་ན་མ་གཏོགས་ཞིག་གིས་ཞིབ་ཚགས་པོ་བྱས་ནས་རྒྱག་དགོས་ཀྱི་ཡོད་པ་ཡིན་ན། སྤྱི་ཡོངས་ཀྱི་གནས་སྟངས་འདྲ་བོ་དེ་གང་ལྟར་ནད་ཡམས་ཀྱི་སྐབས་ལ་དངུལ་འགྲོ་སོང་བཏང་མ་ཐུབ་པ་དེ་ནི་བྱུང་ཡོད་རེད། འདི་གས་དེ་ཁོ་ལོ་ལྔ་ནང་ལ་བེད་སྤྱོད་བཏང་ཡག་གི་ཆ་རྐྱེན་ཡོད་པ་ཡིན་ན་ཁོ་ལོ་རྗེས་མ་རྗེས་མ་འདུག་ཕྱིན་འཁྱེར་འགྲོ་གི་ཡོད་དུས་འོ་འདི་ཕྱིན་ནི་བྱུང་བ་རེད་ཕྱིན་ཞུ་གི་ཡོད། ད་ད་ལྟ་དངུལ་འགག་པའི་གནས་སྟངས་དེ་ནི་ག་ཚོད་ནས་ད་ཞིབ་ཕྲ་ཆ་ཚང་གཅིག་གྲོས་ཚོགས་འདི་ནང་ལ་ཡང་སེ་ཡང་སེ་འབྲེལ་བ་ཞུས་བཞག་ཡོད། ད་ད་ལྟ་གཞན་པ་ལན་མ་ཐེབས་པའི་དྲི་བ་དེ་འདྲ་ཡོད་པ་ཡིན་ན་ནི་ངས་འདི་ནང་ལ་ཐོ་འཁོད་མི་འདུག་ཕྱིན་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་མཆོག་དེ་ལས་རིམ་ཁོ་རང་རྣམ་གཞག་རང་ཆགས་ཀྱི་མི་འདུག་དེ་ལན་མ་སླེབས་པ་ལ་ལས་རིམ་རྣམ་གཞག་སྟོན་ཡས་ཀྱི་ཆ་རྐྱེན་ཅི་ཡང་ཡོད་མ་རེད་ཞུ་ཡས་ཡིན། ལན་སླེབས་མ་སོང་གསུང་ཡས་གཅིག་པོ་ཅིག་མེད་ཞིག་ལས་རིམ་རྣམ་གཞག་ཡོད་མ་རེད་ཞུ་གི་ཡོད། བཀུར་འོས་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ལན་སླེབས་མ་ཞུ་ལབ་ཡས་དེ། རྩིས་འགོ་བཞི་པ་ནས་བོད་མིའི་སྒྲིག་འཛུགས་བྲིས་བཞག་འདུག་དེ་ནོར་ཡོད་ནོར་ཡོད་པ་ཁས་ལེན། ནོར་མེད་ན་ནོར་མེད་པའི་འགྲེལ་བཤད་སྐྱོན་གཅིག་དེ། གཉིས་ནས། ད་ལྟའི་བཀའ་ཤག་ཡར་ཕེབས་པའི་སྐབས་ལ་ནད་ཡམས་དང་རོགས་ཚོགས་ཆད་པའི་སྐབས་དེར་ཡར་ཕབ་ཡོད་དེ་རྒྱུ་མཚན་དེ། རྩིས་རྒྱག་ཐུབ་མ་ཐུབ་མ་བྱུང་ཟེར་འདིར་ཁ་གསལ་པོ་བཟོ་རེ་རྒྱག་ཐུབ་ཀྱི་མི་འདུག་ཟེར་ལབ་དེ་གསལ་པོ་བཟོ་ཞུ་ཞུ་ཡིན། ལས་རིམ་རྣམ་གཞག་གཏད་སྟངས་དེ་ངས་བཅར་འདྲི་ནང་ཁོས་བླུག་དགོས་ན་བླུག་དགོས། དཔལ་ལྡན་ཚོགས་གཙོ་མཆོག་ལ་ལས་རིམ་རྣམ་གཞག་གཏད་སྟངས་རིམ་པ་ག་ཚོད་ད་དཔལ་ལྡན་ཚོགས་གཙོ་ནང་བཞིན་ལས་རིམ་རྣམ་གཞག་གི་སྟངས་འཛིན་ཞུ་བའི་བྱེད་ཉེན་དྲག་རེད་བ། བྱས་ཙང་ངེད་ཀྱི་ལན་སླེབས་མ་ཆོག་ཙང་ལས་རིམ་རྣམ་གཞག་གཏད་མ་ཐུབ་པའི་ག་བ་གསུངས་འདུག་སྒྲིག་གཞི་ནང་ལ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ངས་ལས་རིམ་རྣམ་གཞག་ཞུ་ཡ་དེ་ཚོགས་གཙོ་རང་ལ་ཡིན། དཔལ་ལྡན་ཚོགས་གཙོ་མཆོག་གིས་ད་ལྟ་བཀུར་འོས་སྤྱི་འཐུས་ཀྱི་ལས་རིམ་རྣམ་གཞག་དེ་མ་རེད་ཟེར་གསུངས་སོང་། ཡང་བསྐྱར་བཀུར་འོས་སྤྱི་འཐུས་དེ་གིས་མཚན་འབོད་ཞུས་སོང་། ཨ་ནི་མཚན་འབོད་ཞུ་ཡ་དེ་ལས་རིམ་ག་རེ་ལ་སྒྲིག་གཞི་ག་རེ་ལ་གཞི་བཞག་ནས་མཚན་འབོད་ཞུས་པ་ཡིན་ཟེར་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་མཆོག་གིས་ཨུ་ཚུགས་མཐའ་སྐྱེལ་གྱིས་ཨ་ནི་གསུང་གི་འདུག་བ། ཚང་མ་ཁོ་རང་མཁྱེན་གྱི་ཡོད་གསུང་དུས་ཨ་ནི་ཁོ་རང་ལ་བཤད་ཡ་གོ་སྐབས་ཅིག་སྤྲད་དགོས་རེད་བ། ད་གྲོས་ཚོགས་འཐུས་མི་ཡིན་དུས་ཙ་ནས་ད་ལས་རིམ་རྣམ་གཞག་ཆ་རྐྱེན་བཞི་གི་ནང་ནས་ག་རེ་ཡིན་དེ་གས་གསུང་ཡ་མི་འདུག་ཁོ་རང་ལ་ཡ་ལས་རིམ་རྣམ་གཞག་སྟོན་ཆོག་གི་མ་རེད་ལབ་ཡ་དེ། སྒྲིག་གཞི་ནང་ལ་ཡོད་མ་རེད། ཡིན་ནའི་ལས་རིམ་རྣམ་གཞག་སྟོན་ཡས་དེ་ཚོགས་གཙོའི་གི་བྱེད་སྟངས་མ་འགྲིག་པ་མེད་བཞིན་བཀའ་བློན་དང་ཨ་ནི་དེའི་བར་ལ་ཡ་དྲི་བ་ལན་མ་བྱུང་བ་དང་དེ་གས་ལ་ལས་རིམ་རྣམ་གཞག་སྟོན་ཡས་ཀྱི་ཆ་རྐྱེན་གང་ཡང་ཡོད་མ་རེད་ཞེས་བྱས་གསལ་པོ་ཞུ་གི་ཡོད། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ངས་ད་གིན་ཐོ་ཞིག་བརྒྱབ་ཡོད་དེ། བརྗེད་ཤག་ངས་འདི་ནང་བོད་མིའི་སྒྲིག་འཛུགས་ཟེར་གི་གུ་འདི་ལ་རྟགས་ཤིག་བརྒྱབ་བཞག་དེ། འདི་ནང་ལ་ཁོ་ཏག་ཏག་ཟུར་འཛར་ནང་ལ་ཏག་ཏག་འདུག་ད་ཕ་གི་ནང་ལ་ད་ལྟ་ཀམ་པུ་ཊར་སྦྱར་བའི་སྐབས་དེ་ལ་ད་དེ་དང་དེ་ནང་བཞིན་གྱི་དག་ཆ་འདི་གཅིག་པོ་མ་རེད། དག་ཆ་ནོར་དེ་ནས་ཏོག་ཙམ་ཏོག་ཙམ་ཡོང་གི་འདུག་ད་དེ་ང་ཚོའི་གྲོས་ཚོགས་ངོས་ནས་འཛིན་སྐྱོང་ངོས་ནས་ཡོང་གི་འདུག་ལ་གྲོས་ཚོགས་ངོས་ནས་ཏོག་ཙམ་ཏོག་ཙམ་ཡོང་བསྡད་ཡོད། ད་ཚང་མ་ལོག་མཁྱེན་མཁྱེན་པ་རེད། དེ་ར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 ེ་ལ་ཡ་དྲི་བ་རེ་རེ་བཏང་དགོས་བྱུང་ན་ང་ཚོ་དུས་ཚོད་ཞེ་པོ་ཅིག་འགོར་འགྲོ་གི་རེད། དག་ཆ་གཅིག་པོ་སྒང་ལ་ཡ་དེ་བོད་མིའི་སྒྲིག་འཛུགས་རང་བཅོས་གནང་རོགས་གནང་ཞེས་ནས་ཞུ་བ་ཡིན། ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་དམིགས་བསལ་གྱི་སྡོམ་འདི་དེང་གི་འདི་གཉིས་མཐུན་མ་སོང་། ཡང་བསྐྱར་ཞིག་ཀློག་རོགས་གནང་།